ཡང་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་ནི་སྤྱོད་འཇུག་ལེའུ་དང་པོ་གི་ཨ་ནི་ཤོ་ལོ་ཀ་20་དང་ཤོ་ལོ་ཀ་21། ཨ་ནི་ད་ག་ནང་བཞིན་གྱི་ཤོ་ལོ་ཀ་22། འོ་ད་དེའི་གསུང་དེའི་ཐོག་ལ་ཨ་ནི་འགྲེལ་བཤད་གོ་བདེ་བོ་དང་ཨ་ནི་སྟབས་བདེ་བོ། ཨ་ནི་ད་ག་ནང་བཞིན་གྱི་ལས་སླ་པོ་དོན་མ་འགྲེལ་བཤད་ཞུ་ཡ་འབད་བརྩོན་དུ་ཕྱིན་བྱེད་ཀྱི་ཡིན། དེ་འདྲ་ཡོད་དུས་ཙམ་པ་ལ། ད་ཤོ་ལོ་ཀ་20་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ལབ་ཡིན་ན། གཞན་དག་རང་གི་དོན་དུ་ཡང་། མི་འབྱུང་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཀྱི་འཁྲུངས། འོ་ད་འདི་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཤོ་ལོ་ཀ་དེའི་གི་དོན་དག་ཟེར་ན་མི་འདུག་ཁོ་རང་གི་གོ་དོན་ག་རེ་རེད་ཟེར་མ་ག་ལེ་ཅིག་འགྲེལ་བཤད་ཅིག་ཞུ་བ་ཡིན་ན། གཞན་དག་རང་གི་དོན་དུ་ཡང་མི་འབྱུང་ཟེར། ད་ཚིག་འདི་བར་དུ་འགྲེལ་བཤད་རྒྱག་དགོས། དང་པོ། གཞན་དག་རང་གི་དོན་དུ་ཡང་མི་འབྱུང་ཟེར་ལབ་ཡོད། ད་ཡིན་དེ་འདྲ་ཡིན་དུས་ཙམ་པ་ལ་གཞན་དག་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་ཡིན་ན། ང་རང་ཚོ་འདི་ཚིག་སྔ་མ་གཞུང་སྔ་མ་ནང་ལ་འགྲོ་བ་ནང་བཞིན་གྱི་ཨ་ནི་ག་རེ་ལབ་དགོས་ཟེར་ལབ་ཡིན་ན། ཕའང་ཡང་ན་མ་ཡིན་རུང་། སུ་ལ་འདི་འདྲ་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དོ། ཞེས་གསུངས་པ་ནང་བཞིན་གྱི། དེའི་སྐབས་ནས་བསྟན་པ་ནང་བཞིན་གྱི། ཨ་ནི་འཇིག་རྟེན་འདིའི་ཐོག་ལ་ཨ་ནི་ད་སོ་སོ་རང་ཉིད་ཀྱི་ཕྲུ་གུ་ལ་ད་རྩ་ཆེན་པོ་བརྩི་ཤེས་དང་གལ་ཆེན་པོ་བརྩི་ཤེས་དང་། ད་ག་ནང་བཞིན་གྱི་བྱམས་སྐྱོང་ཆེན་པོ་བྱེད་ཤེས་ཀྱི་ཕ་དང་ཡང་མིན་ན་མ། ད་ག་ནང་བཞིན་གྱི་ལྷ་དང་ཨ་ནི་དྲང་སྲོང་། ད་ག་ནང་བཞིན་གྱི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་དག་ལབ་ཡོད་རེད། གཞན་དག་ཟེར་ལབ་དུས་སྐབས་སུ་ལ་ཨ་ནི་ཕ་དང་མ། ལྷ་དང་དྲང་སྲོང་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་དག་ལ་གཞན་དག་ཟེར་ལབ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རང་གི་དོན་དུ་ཡང་མི་འབྱུང་ཟེར་ལབ་དུས་སྐབས་སུ་ལ་དེ་ཚོ་གིས་སོ་སོ་གི་དོན་དུ་ཡང་ཨ་ནི་འབྱུང་གི་མ་རེད། སྐྱེ་གི་མ་རེད་ཟེར་ལབ་ཡོད་རེད། མི་འབྱུང་ཟེར་ལབ་དུས་སྐབས་སུ་ལ་མི་སྐྱེ་བའི་དོན་དག་ལ་གོ་གི་ཡོད་རེད། ད་ག་རེ་སྐྱེ་གི་ཡོད་མ་རེད། ག་རེ་སོ་སོ་དོན་དུ་ཡང་སྐྱེ་གི་མ་རེད་ཟེར་ལབ་དུས་སྐབས་སུ་ལ་ག་རེ་མ་སྐྱེ་བ་རེད་ཟེར་ལབ་ཡིན་ན། ག་རེ་སྐྱེ་ཐུབ་མེད་པ་བསྟན་པ་རེད་ཟེར་ལབ་ཡིན་ན། བྱང་ཆུབ་ཀྱི་སེམས་དེ་སྐྱེ་ཐུབ་མེད་པ་བསྟན་པ་རེད། གང་ཡིན་ཟེར་ན། དེ་འདྲའི་གི་ཨ་ནི་ཕ་ཟེར་དང་མ་ཟེར། ཨ་ནི་ད་ག་ནང་བཞིན་གྱི་ལྷ་དང་དྲང་སྲོང་། ད་ག་ནང་བཞིན་གྱི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་གིས། ད་གང་ཟག་སུ་དང་སུ་ཡིན་ན་འཇིག་རྟེན་འདིའི་སྒང་ལ་འཚོ་སྡོད་བྱེད་དེ་ཤེས་ཨ་ནི་སོ་སོ་སྐྱེ་བོ་མི་ཐ་མལ་པ་སུ་དང་སུ་ཡིན་པ་ཡིན་ན་ཡང་། ཨ་ནི་ཚང་མ་གིས་སོ་སོ་རང་ཉིད་ཟེར་དུས་སྐབས་སུ་ལ་རྩ་ཆེན་པོ་ཞེ་པོ་ཅིག་ཨ་ནི་ད་ག་ནང་བཞིན་གྱི་གལ་ཆེན་པོ་ཞེ་པོ་ཅིག་འོ་དུས་ཕྱིན་བརྩི་གི་རེད། བརྩི་གི་ཡོད་རེད་བ། ད་ང་ཚོ་བརྩི་ཡག་གི་དེ་འདྲའི་གོམས་གཤིས་ཆེན་པོ་ཅིག་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ཙང་དེ་འདྲའི་གོམས་གཤིས་ཆེན་པོ་ཡོད་དེ་ཡོད་རེད་དེ། ཡིན་ན་ཡང་ཨ་ནི་སོ་སོ་གི་དོན་དག་ཡིན་དེ་སོ་སོ་གི་དོན་དུ་ཡང་དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། མི་གཞན་པ་ཅིག་མི་གཞན་ལ་བརྟེན་ནས་དེ་ག་བ་ག་བ་སྐྱེ་ཡ་དེ་ག་བ་ག་བ་སྐྱེ། ཕར་བཞག་ཞོག་དེ་སྐད་ཆ་དེ་ཕར་བཞག་ཞོག་སོ་སོ་དོན་དུ་ཡང་སོ་སོ་རྩ་ཆེན་པོ་བརྩི་བསྡད་མཁན་མི་གཅིག་གིས་སོ་སོ་དོན་དུ་ཡང་དེ་འདྲ་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། གཞན་དག་རང་གི་དོན་དུ་ཡང་མི་འབྱུང་ཟེར་ལབ་ཡོད་དེ། ད་འདི་གང་བའི་གཞན་དག་ཟེར་བ་དེ་ཨ་ནི་ཕ་དང་མ། ད་ག་ནང་བཞིན་གྱི་ལྷ་དང་དྲང་སྲོང་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་ལ་གོ་གི་ཡོད་རེད། དེ་ཚོ་གིས་སོ་སོ་དོན་དུ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེ་བ་སོ་སོ་དོན་དུ་དམིགས་ནས་དམིགས་པ་ཡིན་ན་ཡང་དེ་འདྲ་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དེ་ནས་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི་ཟེར་ལབ་པ་རེད་ད། ད་སེམས་ཅན་དོན་སེམས་གང་ཟེར་ལབ་དུས་སྐབས་སུ་ལ་གང་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། སེམས་ཅན་གྱི་དོན་དག་ལ་བསམ་པ། སེམས་ཅན་དོན་སེམས་ལབ་དུས་སྐབས་སུ་ལ་སེམས་ཅན་གྱི་དོན་ཟེར་དུས་སྐབས་སུ་ལ་གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་འདྲའི་གི་དོན་གྱི་ཐོག་ལ་ཨ་ནི་ག་ལབ་རེད། དེ་འདྲའི་གི་སེམས་ཅན་གྱི་དོན་དག་ལ་ཡ་ད་ག་ལབ་རེད། བསམ་བློ་གཏོང་བསྡད་ཡག་གི་སེམས་ཟེར་ལབ་ཡོད་རེད། ད་ཁ་ཐུག་འགྲེལ་བཤད་བརྒྱབ་པ་ཡིན་ན། ད་གང་ལྟར་དོན་དག་རྡོག་རྡོག་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། སེམས་ཅན་དོན་སེམས་གང་ཟེར་ལབ་དུས་སྐབས་སུ་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་རང་ཉིད་སངས་རྒྱས་ཐོབ་འདོད་ཀྱི་སེམས་གང་ཡིན་པ་དེ་ལ་སེམས་གང་ཟེར་ལབ་ཡོད་རེད། སེམས་ཅན་དོན་སེམས་གང་ཟེར་ལབ་ཡོད་རེད། གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་རང་ཉིད་སངས་རྒྱས་ཐོབ་འདོད་ཀྱི་སེམས་གང་ཡིན་པ་དེ་ལ་ཨ་ནི་སེམས་ཅན་དོན་སེམས་གང་ཟེར་ལབ་ཡོད་རེད། གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དེ་ལ་བརྟེན་ནས་ ཨ་ནི་སོ་སོ་རང་ཉིད་སངས་རྒྱས་དགོས་ཀྱི་འདུག་བསམ་ཡ་གི་དེ་འདྲའི་གི་ཀུན་སློང་དེ་འདྲའི་གི་སེམས་ཡག་པོ་དེ་ལ་ཨ་ནི་སེམས་ཅན་དོན་སེམས་གང་། སེམས་གང་ཡིན་པ་དེ་ལ་ཨ་ནི་སེམས་ཅན་དོན་སེམས་གང་ཟེར་ལབ་ཡོད་རེད། དེ་འདྲའི་གི་སེམས་དེ་ཨ་ནི་སེམས་ཀྱི་རིན་ཆེན་ཁྱད་པར་ཅན་རེད་ཟེར་ལབ་ཡོད་རེད། སེམས་ཀྱི་རིན་ཆེན་ཁྱད་པར་འདི་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་སེམས་པ་བཟང་པོ། དེ་འདྲའི་གི་བསམ་པ་བཟང་པོ། དེ་འདྲའི་གི་སེམས་མཆོག་ཏུ་གྱུར་པ་དེ་ལ། ཨ་ནི་སེམས་ཀྱི་རིན་ཆེན། སེམས་ཀྱི་རིན་ཆེན་ཁྱད་པར་ཅན་རེད། རིན་ཆེན་ཁྱད་པར་ཅན་རེད་ཟེར་ལབ། རིན་ཆེན་ཟེར་ལབ་དུས་སྐབས་སུ་ལ། ང་རང་ཚོ་ནོར་བུ། ནོར་བུ་རིན་པོ་ཆེ་ལབ་ཡོད། ནོར་བུ་རིན་པོ་ཆེ་ལ། ད་ནོར་བུ་ནང་ནས་ཡང་ནོར་བུ་མཆོག་ཏུ་གྱུར་པ། ནོར་བུ་ཁྱད་པར་ཅན། དེ་འདྲ་དཔེ་རྒྱག་གི་ཡོད་རེད། བྱང་ཆུབ་ཀྱི་སེམས་དེ། སེམས་ཀྱི་རིན་ཆེན་ཁྱད་པར་འདི་ཟེར་ལབ་འདུག་བྱས་ཙང་དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་ཨ་ནི་ནོར་བུ་ནང་ནས་རྩ་ཆེ་ཤོས་ཀྱི་ནོར་བུ་རིན་ཆེན་ཁྱད་པར་ཅན་ནང་བཞིན་རེད་ཟེར་ལབ་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ལབ་ཡོད་རེད་ཟེར་ལབ་པ་ཡིན་ན། དེ་འདྲའི་གི་ནོར་བུ་རིན་པོ་ཆེ། ནོར་བུ་དེ་ལ་བརྟེན་ནས། ནོར་བུ་ཁྱད་པར་ཅན་དེ་ལ་བརྟེན་ནས། ཨ་ནི་འཇིག་རྟེན་གྱི་དགོས་མཁོ་ཡོད་ཚད་ཐམས་ཅད་དེ་ལ་བརྟེན་ནས་འགྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་། འཇིག་རྟེན་འདི་གི་ལབ་ཡོད་རེད་ད། ཚེ་འདི་གི་ད་འཇིག་རྟེན་འདི་གི་དགོས་མཁོ་ཡོད་ཚད་ཐམས་ཅད་དེ་འདྲའི་གི་ནོར་བུ་རིན་པོ་ཆེ། ནོར་བུ་ཁྱད་པར་ཅན་དེ་ལ་བརྟེན་ནས་སོ་སོ་ལ་ཐོབ་ཐུབ་ཀྱི་ཡོད་པ་ཡིན་ཙང་། རག་ཐུབ་ཀྱི་ཡོད་པ་ཡིན་ཙང་། རག་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་དེ་ཡང་ཨ་ནི་དེ་འདྲའི་གི་བྱང་ཆུབ་སེམས། སེམས་རིན་པོ་ཆེ་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཚེ་འདི་གི་དགོས་མཁོ། ད་ག་ནང་བཞིན་གྱི་ཚེ་ཕྱི་མ་གི་དགོས་མཁོ། ད་ག་ནང་བཞིན་གྱི་དེ་ལས་ལྷག་པ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་དེ་ལ་བརྟེན་ནས་ཐོབ་ཐུབ་ཡོད་པ་དང་། རག་ཐུབ་ཡོད་པ་དང་། རྙེད་ཐུབ་ཡོད་པ་ཡིན་ཙང་། ཨ་ནི་དེ་ལ་སེམས་ཀྱི་རིན་ཆེན་ཁྱད་པར་ཅན་རེད་ཟེར་ལབ་ཡོད་རེད། བྱང་ཆུབ་ཀྱི་སེམས་དེ། དེ་འདྲའི་གི་སེམས་དེ་རིན་ཆེན་ཁྱད་པར་ཅན་ཟེར་ན་ནོར་བུ་རིན་པོ་ཆེ་ལ་དཔེ་རྒྱག་དགོས་ཡག་གི་རྒྱུ་མཚན་དེ་ལ་ཐུག་ཡོད་རེད། ནོར་བུ་རིན་པོ་ཆེ་དེ་གིས་ང་རང་ཚོ་ཚེ་འདི་གི་དགོས་མཁོ་གཅིག་པོ་གཅིག་མ་གཏོགས་རག་ཐུབ་ཡོད་མ་རེད་བ། ད་དེ་འདྲའི་གི་བྱང་ཆུབ་སེམས་ཟེར་སེམས་ནང་ནས་མཆོག་ཏུ་གྱུར་པ། ད་ནོར་བུ་ནང་ནས་མཆོག་ཏུ་གྱུར་པ་ནོར་བུ་རིན་ཆེན་ཁྱད་པར་ཅན་དེ་རེད། ད་ག་ནང་བཞིན་གྱི་སེམས་ནང་གི་མཆོག་ཏུ་གྱུར་པ་དེ། སེམས་ཡག་ཤོས་དེ། ནོར་བུ་ནང་ནས་ནོར་བུ་ཡག་ཤོས་ནང་བཞིན་དེ་ཨ་ནི་བྱང་ཆུབ་ཀྱི་སེམས་དེ་རེད། དེ་ལ་བརྟེན་ནས་ང་རང་ཚོ་ཚེ་འདི་གི་དགོས་མཁོ། ཨ་ནི་གྲོགས་པོ་ཞིག་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཚེ་འདི་གི་དགོས་མཁོ་ཡོད་ཚད་ཐམས་ཅད་སེམས་བཟང་པོ་བྱས་ནས་འགྲོ་བསྡད་པ་ཡིན་ན། ཀུན་སློང་གཞན་ལ་ད་རང་དང་གཞན་གཉིས་ཀྱི་ནང་ནས་གཞན་རྩ་ཆེན་པོ་བརྩིས་ནས་འགྲོ་བསྡད་ཡག་གི་དེ་འདྲའི་གི་བསམ་བློ་ཅིག་སྐྱོང་བྱས་འགྲོ་བསྡད་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་འཇིག་རྟེན་གྱི་མཁོ་དགོས་ཡོད་ཚད་ཐམས་ཅད་འགྲུབ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚེ་ཕྱི་མ་ཡང་མི་ལུས་བཟང་པོ་ཅིག་ཐོབ་ཡ་དེ་འདྲའི་གི་ཨ་ནི་དགོས་མཁོ་ཡོད་ཚད་ཐམས་ཅད་འགྲུབ་ཐུབ་ཀྱི་ཡོད་རེད། དེ་ལས་ཀྱང་རླབས་ཆེ་བ་ཨ་ནི་སངས་རྒྱས་ཀྱི་ཞིང་དང་ཨ་ནི་བཀོད་པ་ཐམས་ཅད་ད་ག་འགྲུབ་ཐུབ་ཡོད་རེད། དེ་ལ་བརྟེན་ནས། བྱས་ཙང་དེ་འདྲའི་གི་སེམས་དེ་ནོར་བུ་རིན་ཆེན་ཁྱད་པར་ཅན་ནང་བཞིན་རེད་ཟེར་ལབ་ཡོད་རེད། ད་རིན་ཆེན་ཁྱད་པར་ཅན་འདི་ཟེར་ལབ་ཡོད་རེད། དེ་འདྲའི་གི་སེམས། བྱང་ཆུབ་སེམས། ནོར་བུ་རིན་པོ་ཆེ། ནོར་བུ་རིན་ཆེན་ཁྱད་པར་ཅན་འདི་ཟེར་ལབ་ཡོད་རེད། འདི། དེ་འདྲའི་གི་སེམས་དེ། ནོར་བུ་ནང་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་གི་དེ་འདྲའི་སེམས་འདི་ཟེར་ལབ་ཡོད་རེད། འདི། དེ་འདྲའི་གི་སེམས་དེ་སྔ་ན་མེད་པའི་རྨད་ཀྱིས་འཁྲུངས་ཟེར་ལབ་དུས་སྐབས་སུ་ལ། ད་སོ་སོ་རང་ཉིད་ཀྱི་རྒྱུད་ལ་སྔར་མེད་པའི་གི་སེམས་དེ་འདྲའི་གི་རྨད་དུ་བྱུང་བ། ད་དེ་རྨད་དུ་བྱུང་བ་ཟེར་ལབ་དུས་སྐབས་སུ་ལ། ད་སེམས་ཡག་ཤོས་ཧང་སང་ཡག་གི་དེ་འདྲའི་གི་སེམས་ཀྱིས་སོ་སོ་རང་ཉིད་ཀྱི་རྒྱུད་ལ་འཁྲུངས་སོང་། སྐྱེས་སོང་ཟེར་ལབ་ཀྱི་ཡོད་རེད། དེ་ཡང་སུའི་རྒྱུད་ལ་ལབ་ཀྱི་ཡོད་རེད་ཟེར་ལབ་ཡོད་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་རྒྱུད་ལ་དེ་འདྲའི་གི་སེམས་དེ་འདྲའི་གི་རྨད་དུ་བྱུང་བ་ཅིག་ནོར་བུ་རིན་པོ་ཆེ་ལྟ་བུའི་དེ་འདྲའི་སེམས་རྨད་དུ་བྱུང་བ་ཅིག་སྔར་ཁྱོན་ནས་མེད་པ། སོ་སོ་རང་ཉིད་ཀྱི་རྒྱུད་ལ་སྔར་ཁྱོན་ནས་མེད་པ། ད་ལྟ་དེ་འདྲ་ཅིག་འཁྲུངས་སོང་། སྐྱེས་སོང་ཟེར་ལབ་ནས། ཁོ་རང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་ངོ་མཚར་བའི་ཚུལ་དུ་བརྗོད་བཞག་རྒྱུ་ཅིག་ཡ་མཚན་པའི་ཚུལ་དུ་བརྗོད་བཞག་རྒྱུ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཤོ་ལོ་ཀ་20་དེ། གང་ཡིན་ཟེར་ན་ནི། གཞན་དག་ཟེར་ལབ་དུས་སྐབས་སུ་ལ་ནི། ཕ་དང་མ། དེ་ག་ནང་བཞིན་གྱི་ལྷ་དང་དྲང་སྲོང་། ཨ་ནི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་སོ་སོ་རང་ཉིད་ཟེར་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་དེ། ཡིན་ན་ཡང་ཁོང་ཚོ་གིས་སོ་སོ་དོན་དུ་ཡང་དེ་འདྲ་སྐྱེ་ཐུབ་ཡོད་མ་རེད། དེ་འདྲ་སྐྱེ་ཐུབ་ཀྱི་མ་རེད། གཞན་སེམས་ཅན་ལ་བརྟེན་ནས་དེ་ག་བ་ག་བ། སོ་སོ་དོན་དུ་ཡང་དེ་འདྲ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་ད་ངའི་རྒྱུད་ལ་དེ་འདྲ་ཅིག་ཨ་ནི་སྔར་ཆུད་ནས་མེད་པའི་དེ་འདྲ་སེམས་མཆོག་ཏུ་གྱུར་པ་རྨད་དུ་བྱུང་བ་དེ་འདྲ་ཅིག་སོ་སོ་རང་ཉིད་རྒྱུད་ལ་ཨ་ནི་དེ་འདྲ་ཅིག་འཁྲུངས་སོང་སྐྱེས་སོང་། དེ་འདྲ་ཡིན་པ་ཡིན་ཙང་དེ་ངོ་ཚ་བའི་ཚུལ་དུ་བརྗོད་པ་ཅིག་བརྗོད་བཞག་རྒྱུ་ཅིག་གསུངས་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད། ད་ཤོ་ལོ་ཀ་20་དེ་གི་དོན་དག་དེ། གོ་བདེ་བོ་བྱས་ནས་ཞུ་བ་ཡིན་ན། འོ་དེ་འདྲ་ཆགས་བསྡད་ཀྱི་འདུག་ད་ཤོ་ལོ་ཀ་21་དེ་གི་དོན་དག་དེ་མར་ཅིག་ཞུ་བ་ཡིན་ན། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ། འགྲོ་བ་ཀུན་གྱི་དགའ་བོ་བྱེད་བསྡད་ས་གི་རྒྱུ་རེད་ཟེར་ལབ་ཡོད་རེད། འགྲོ་བ་ཀུན་གྱི་དགའ་བའི་རྒྱུ་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ། འགྲོ་བ་ཀུན་གྱི་དགའ་བོ་བྱེད་བསྡད་ས། ང་འདི་འདྲ་ཅིག་ཐོབ་ན་བསམ་དགའ་བོ་བྱེད་བསྡད་ས་གི། ཨ་ནི་དགའ་བོ་བྱེད་བསྡད་ས་ཡུལ་ཅིག་ཡོད་རེད་བ། འོ་དེ་གི་རྒྱུ་རེད་ཟེར་ལབ་ཡོད་རེད། དེ་གི་རྒྱུ། ད་འགྲོ་བ་ཀུན་གྱི་དགའ་བོ་བྱེད་བསྡད་ས་དེ་ག་རེ་རེད་ཟེར་ལབ་ཡིན་ན། ག་རེ་རེད་ཟེར་ལབ་ཡིན་ན། མི་ཡི་ལུས་རྟེན་དང་ལྷ་ཡི་ལུས་རྟེན། ད་དེ་ལས་ཀྱང་རླབས་ཆེ་བ་ཅིག་བཤད་པ་ཡིན་ན། ཨ་ནི་དགྲ་བཅོམ་པའི་གོ་འཕང་དང་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་གོ་འཕང་། འོ་དེ་འདྲའི་སངས་རྒྱས་ཀྱི་གོ་འཕང་དང་དགྲ་བཅོམ་པའི་གོ་འཕང་། མི་ཡི་ལུས་རྟེན་དང་ལྷ་ཡི་ལུས། དེ་ཨ་ནི་དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་བརྟེན་ནས་ཐོབ་ཐུབ་ཡོད་རེད། ཐོབ་ཐུབ་ཡོད་པ་ཡིན་ཙང་དེ་འདྲའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཨ་ནི་རྒྱུ་ཆགས་བསྡད་ཀྱི་ཡོད་རེད། འགྲོ་བ་ཀུན་གྱི་དགའ་བའི་རྒྱུ་རེད། བྱས་ཙང་ང་རང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་དང་ཨ་ནི་སོ་སོ་ཤི་ཁ་ལ་ཁ་དེ་ལ་ཨ་ནི་ག་ལབ་རེད། བྱང་ཆུབ་སེམས་སྒོམ་ནས་ཅིག་ཤི་ཐུབ་པ་ཅིག་ན་ཤི་ཐུབ་པ་ཅིག་བྱུང་བ་ཡིན་ན་སྐྱེ་བ་རྗེས་མ་མི་ལུས་བཟང་པོ་ཅིག་ཐོབ་པ་ཡིན་པ་གཏན་འཁེལ་རེད་ཟེར་ནས་གསུང་གི་འདུག་དེ་གསུང་དགོས་ཡག་གི་རྒྱུ་མཚན་དེ་ཡང་ཁུངས་གཏུགས་ས་ཚང་མ་འདི་འདྲ་ཅིག་གཏུགས་ཡོད་རེད། འདི་འདྲ་དགོས་ལ་གཏུགས་ཡོད་རེད། བྱས་ཙང་འགྲོ་བ་ཀུན་གྱི་དགའ་བའི་རྒྱུ་ཟེར་ལབ་དུས་སྐབས་སུ་ལ་འགྲོ་བ་ཀུན་གྱི་དགའ་བོ་བྱེད་བསྡད་ས། ང་འདི་འདྲ་ཅིག་ཐོབ་ན་བསམ་དགའ་བོ་བྱེད་བསྡད་ས་གི་དེ་འདྲའི་དགའ་བོ་བྱེད་བསྡད་ས་ཡུལ་དེ་གི་རྒྱུ་རེད་ཟེར་ལབ་ཡོད་རེད། འོ་དེ་རེད། དེ་ནས་སེམས་ཅན་སྡུག་བསྔལ་རྩིར་གྱུར་པ་ཟེར་ལབ་དུས་སྐབས་སུ་ལ། དེ་ཡིན་པ་ཙམ་དུ་མ་ཟད་ལབ་ཡོད་རེད། ད་ལྟ་དེའི་ཐོག་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སེམས་ཅན་སྡུག་བསྔལ་རྩིར་གྱུར་པ་ཟེར་ལབ་དུས་སྐབས་སུ་ལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཕར་སེལ་ཡག་གི་བདུད་རྩི་ལྟ་བུ་ཅིག་བདུད་རྩི་ལྟ་བུ་ཅིག་རེད་ཟེར་ལབ་ཡོད་རེད། བྱང་ཆུབ་ཀྱི་སེམས་དེ། སོ་སོ་རང་ཉིད་ཀྱི་རྒྱུད་ལ་ད་སྡུག་བསྔལ་དེ་འདྲ་ཞིག་དཀའ་ལས་དང་ད་རྙོག་དྲ་ཟེར་ན་མི་འདུག་སྡུག་བསྔལ་དེ་འདྲ་འདྲ་མི་འདྲ་དེ་འདྲ་ཡོད་པ་ཡིན་ན། དེ་དག་ཐམས་ཅད་སེལ་ཡག་གི་ཕར་སེལ་ཡག་གི་བདུད་རྩི་ལྟ་བུ་བདུད་རྩི་ལྟ་བུ་ཅིག་རེད། དཔེར་ན་ཆུ་ང་རང་ཚོ་ཆུ་ཕོར་པ་ཅིག་ཕོར་པ་ནང་ལ་ཆུ་ཅིག་བཞག་ཡོད་པ་ཡིན་ན་དེ་འདྲའི་ཆུ་དེ་བདུད་རྩི་ངོ་བོར་ཕར་བསྒྱུར་བཞག་པ་ཡིན་ན་བདུད་རྩི་ངོ་བོར་ཕར་འགྱུར་འགྲོ། བསྒྱུར་ནས་བདུད་རྩི་ངོ་བོར་འགྱུར་འགྲོ་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དེ་བདུད་རྩི་ལྟ་བུ་ཅིག་རེད། དེ་གིས་ཨ་ནི་ག་ལབ་རེད། ང་རང་ཚོ་རྒྱུད་ལ་ཡོད་པའི་སྡུག་བསྔལ་ཐམས་ཅད་སེལ་བ་བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་ཁོ་བདུད་རྩི་ལྟ་བུ་རེད་ཟེར་ལབ་ཡོད་རེད། འོ་དེ་རེད། དེ་ནས་རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར་ལབ་པ་རེད། དེ་ལབ་དགོས་ཟེར་ལ་ག་རེ་ལབ་ཡོད་རེད། ག་རེ་གསུང་གི་ཡོད་རེད་ཟེར་ལབ་ཡིན་ན། དེ་འདྲའི་གི་ནོར་བུ་རིན་པོ་ཆེ་ལྟ་བུའི་གི་སེམས་དེ་བྱང་ཆུབ་སེམས་དེ་གི་དེ་ལ་བརྟེན་ནས་ཐོབ་བཞག་རྒྱུ་གི་བསོད་ནམས་ཟེར་ན་མི་འདུག་བསོད་ནམས་ཟེར་ལབ་དགོས་ཟེར་ལ་དགེ་བ་ལབ་ཡོད་རེད། དགེ་བ། བྱས་ཙང་དེ་ལ་བརྟེན་ནས་ཐོབ་བཞག་རྒྱུ་གི་བསོད་ནམས་ཟེར་ན་མི་འདུག་དགེ་བ་གང་ཡིན་པ་དེ་ཟེར་ལབ་ཡོད་རེད། གང་ཟེར་ལབ་དགོས་ཟེར་ལ། རིན་པོ་ཆེ་ལྟ་བུ་གི། ནོར་བུ་རིན་པོ་ཆེ་དང་། ནོར་བུ་རིན་པོ་ཆེ་ལྟ་བུ་གི་བྱང་ཆུབ་སེམས་དེ་ལ་བརྟེན་ནས་ཐོབ་བཞག་རྒྱུ་གི་བསོད་ནམས་ཟེར་ན་མི་འདུག་དགེ་བ་གང་ཡིན་པ་དེ་ལ་ཟེར་ལབ་རེད། དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར་ལབ་འདུག་ཚིག་རྐང་ཐ་མ་དེ། བསོད་ནམས་གང་ཡིན་པ་དགེ་བ་གང་ཡིན་པ་དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར་ལབ་པ་རེད། ཇི་ལྟར་གཞལ་གྱིས་ལང་ཟེར་ལབ་དགོས་ཟེར་ལ། ཚད་བཟུང་ཐུབ་ཀྱི་མ་རེད། དེ་འདྲའི་གི་བྱང་ཆུབ་སེམས་དེ་ལ་བརྟེན་ནས་ཐོབ་བཞག་རྒྱུ་གི་ཨ་ནི་དགེ་བ། བསོད་ནམས་དེ་ལ་ཨ་ནི་ཚད་འདི་འདྲ་ཅིག་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་ན་ དུས་ནམ་ཡང་ལབ་ཐུབ་ཀྱི་མ་རེད། དཔེར་ན་ང་རང་ཚོ་དེབ་ཡིན་ན་གཟུགས་ཅན་རགས་པ་འདི་འདྲ་ཡོད་པ་ཡིན་ན་ང་རང་ཚོ་དེ་ཡིན་པ་ཡིན་ན་ཆེ་ཆུང་ཆེན་པོ་འདི་ཁོ་ཆེན་པོ་རེད་འདུག་དེ་འདི་ཆེན་པོ་རེད་འདུག་དེ་འདི་ཆུང་ཆུང་རེད་ཤག་ད་ག་ནང་བཞིན་གྱི་ཡང་ཅིག་ཅ་ལག་རིང་ཐུང་གི་དེ་འདྲ་ཅིག་ཡོད་པ་ཡིན་ན་འདི་རིང་པོ་རེད་ཤག་འདི་ཐུང་ཐུང་རེད་ཤག་ལབ་ནས་ང་རང་ཚོ་བཤད་ཐུབ་ཀྱི་རེད་བ། འོ་ད་དེ་ནང་བཞིན་བཤད་ཐུབ་ཡག་ཁོ་རང་ཡོད་མ་རེད། ང་རང་ཚོ་ཨ་ནི་བྱང་ཆུབ་སེམས་དེ་ལ་བརྟེན་ཐབས་གཞན་འབྱོར་གྱི་བྱང་ཆུབ་སེམས་དེ་ལ་བརྟེན་ཐབས་གཞན་འབྱོར་གྱི་དགེ་བ་ཟེར་ན་མི་འདུག་བསོད་ནམས་དེ་ཨ་ནི་ང་རང་ཚོ་གི་ཚད་བཟུང་ཐུབ་ཡག་ཁོ་རང་ཡོད་མ་རེད། འོ་དེ་ལབ་པ་རེད། འོ་ད་དེ་ཤོ་ལོ་ཀ་28་དེ་གི་དོན་དག་དེ་དེ་ཆགས་བསྡད་ཤག་ཨ་ནི་ཤོ་ལོ་ཀ་22་ཀྱི་དོན་དག་དེ་མར་ཅིག་ཞུས་པ་ཡིན་ན། ད་ཕན་པ་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཆད་པ་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། ད་དེ་ལབ་དགོས་ལ། ང་རང་ཚོ་སེམས་ཅན་གཞན་ལ་རོགས་པ་བྱེད་དགོས་འདུག་ཕན་ཐོགས་བྱེད་དགོས་འདུག་བསམ་པ་དེ་འདྲའི་བསམ་བློ་གཏོང་བ་ཙམ་གྱིས་ཀྱང་ཟེར་ལབ་པ་རེད། མི་གཞན་ལ། མི་གཞན་ད་མི་གཞན་མི་ལབ་ན་འགྲིག་གི་འདུག་ད་ག་ནང་བཞིན་གྱི་དུད་འགྲོ། གང་ལྟར་མི་གཞན་ལ་ད་རོགས་པ་བྱེད་དགོས་ཀྱི་འདུག་ཕན་ཐོགས་བྱེད་དགོས་ཀྱི་འདུག་བསམ་པ་དེ་འདྲའི་ཀུན་སློང་སྐྱོང་བ་ཙམ་གྱིས་དེ་འདྲའི་བསམ་བློ་གཏོང་བ་ཙམ་གྱིས་ཀྱང་། ཨ་ནི། སངས་རྒྱས་ཆོས་ལས་ཆད་པ་ན་ཟེར་ལབ་པ་རེད། ད་དེ་ག་རེ་ལབ་ཡོད་རེད་ཟེར་ལབ་པས་ན། མི་གཞན་ལ་རོགས་པ་བྱེད་དགོས་ཀྱི་འདུག་ཕན་ཐོགས་བྱེད་དགོས་ཀྱི་འདུག་ད་དེ་འདྲའི་ཀུན་སློང་བཟང་པོ་ཕན་པ་བསམ་པ་དེ་འདྲ་ཙམ་སོ་སོ་རང་ཉིད་ཀྱི་རྒྱུད་ལ་བཅངས་པ་ཙམ་གྱིས་ཀྱང་དེ་ལ་བརྟེན་ནས་ཐབས་གཞན་འབྱོར་གྱི་དགེ་བ་དེ་ཨ་ནི་སངས་རྒྱས་ཆོས་ལས་ཆད་པ་ན། ད་དེ་འདྲའི་དགེ་བ་དེ་སངས་རྒྱས་གྲངས་མེད་པ་སངས་རྒྱས་ཀྱི་ཞིང་ལ་ཡ། མཆོད་པ་ཕུལ་བ་ལས་ཀྱང་། དེ་འདྲའི་མཆོད་པ་ཕུལ་བ་ལ་བརྟེན་ནས་ཐབས་གཞན་འབྱོར་དགེ་བ་དེ་ལས་ཀྱང་རླབས་ཆེ་བ་རེད། ཁྱད་དུ་འཕགས་པ་རེད་ལབ་པ་རེད། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཆད་པ་ན་ཟེར་ལབ་དགོས་ཟེར་ལ། ཨ་ནི་གཞན་ལ་རོགས་པ་བྱེད་དགོས་ཀྱི་འདུག་ཕན་ཐོགས་བྱེད་དགོས་ཀྱི་འདུག་བསམ་དེ་འདྲའི་གི་ཀུན་སློང་བཅངས་པ་ལ་བརྟེན་ནས་ཐབས་གཞན་འབྱོར་གྱི་དགེ་བ་དེ། སངས་རྒྱས་གྲངས་མེད་པའི་ཞིང་ལ་ཡང་མཆོད་པ་ཕུལ་བ་ལས་མཆོད་པ་ཕུལ་བ་ལ་བརྟེན་ནས་ཐབས་གཞན་འབྱོར་དགེ་བ་དེ་ལས་ཀྱང་ཁྱད་དུ་འཕགས་པ་རླབས་ཆེ་བ་རེད། འོ་དེ་གསུངས་པ་རེད། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཆད་འཕགས་ཟེར་ཁྱད་འཕགས་ཟེར། ད་ན་ཟེར་ན་སྒྲ་ཅིག་འདུག་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ཡིན་ན། གལ་སྲིད་དེ་འདྲའི་གི་ཀུན་སློང་གཞན་ལ་རོགས་པ་བྱེད་དགོས་ཀྱི་འདུག་ཨ་ནི་ཕན་ཐོགས་བྱེད་དགོས་ཀྱི་འདུག་བསམ་དེ་འདྲའི་གི་ཕན་པ་བསམ་པ་ཅིག་བཅངས་པ་ཙམ་གྱིས་དེ་ལ་བརྟེན་ནས་ཐབས་གཞན་འབྱོར་གྱི་དགེ་བ་དེ་སངས་རྒྱས་ཀྱི་གྲངས་མེད་པའི་ཞིང་ལ་མཆོད་པ་ཕུལ་བ་ལ་བརྟེན་ནས་ཐབས་གཞན་འབྱོར་དགེ་བ་དེ་ལས་རླབས་ཆེ་བ་ཡིན་ན་ཡོད་པ་ཡིན་ན། ན་སྒྲ་དེའི་དོན་དག་དེ། དེ་ལས་ཀྱང་རླབས་ཆེ་བ་ཡིན་ན། ལབ་ཡོད། ཨ་ནི། སེམས་ཅན་མ་ལུས་ཐམས་ཅད་ཀྱི་ད་རིགས་པ་ཐོག་ནས་སྒྲུབ་ཀྱི་ཡོད་རེད་ད། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས། ད་ག་རེ་ལབ་ཡོད་རེད་ཟེར་ལབ་ཡིན་ན། འདི་གང་ལ་ག་རེ་གསུངས་སོང་། དེ་ལས་ཀྱང་དགེ་བ་རླབས་ཆེན་པོ་ཡིན་ན་ཟེར་ན་སྒྲ་དེ་དེ་སྦྱར་སོང་བ། ད་དེའི་དོན་དག་བསྟན་གྱི་ཡོད་རེད་ད། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་དོན་ཟེར་ལབ་དགོས་ཟེར་ལ། མཐར་ཐུག་གི་བདེ་བ་དེ། མཐར་ཐུག་གི་བདེ་བ་དེ་ཐོབ་པའི་ཆེད་དུ། མཐར་ཐུག་གི་བདེ་བ་དེ་ཨ་ནི་ག་ལབ་རེད། སྒྲུབ་པའི་ཆེད་དུ་ཟེར་ལབ་རེད། དོན་ཟེར་ལབ་དགོས་ཟེར་ལ་སྒྲུབ་པའི་ཆེད་དུ། དོན་དུ་ལབ་ཡས་ཀྱི་ཡོད་རེད་ང་ཚོ། དེའི་དོན་དུ་དེའི་ཆེད་དུ། འོ་དེ་ལ་གོ་གི་ཡོད་རེད། དོན་ཟེར་ལབ་དགོས་ཟེར་ལ་བདེ་བ་ཟེར་ན་བདེ་བ་མཐར་ཐུག་པ། དོན་དུ་ཟེར་ན་དགོས་ཟེར་ན་དེའི་ཆེད་དུ་དེ་ཨ་ནི་དེ་ཐོབ་པའི་ཆེད་དུ། དེ་སྒྲུབ་པའི་ཆེད་དུ། བྱས་ཙང་སེམས་ཅན་མ་ལུས་ཐམས་ཅད་ཀྱི། འགྲོ་བ་སེམས་ཅན་ཐམས་ཅད་ཀྱི་མཐར་ཐུག་གི་བདེ་བ་དེ་སྒྲུབ་པའི་དོན་དུ། ཨ་ནི་སོ་སོ་རང་ཉིད་ཀྱི་ངོས་ནས་ལབ། སོ་སོ་རང་ཉིད་ཀྱི་ངོས་ནས་བརྩོན་པ་ཟེར་ལབ་དགོས་ཟེར། ལབ་དགོས་ཟེར་ལ། སོ་སོ་རང་ཉིད་ཀྱི་ངོས་ནས་སྒྲུབ་པ་ཉམས་ལེན་བརྩོན་པ་རྒྱ་ཆེན་པོ་བྱེད་པ། བརྩོན་པ་ཟེར་ལབ་དགོས་ཟེར་ལ། སྒྲུབ་པ་ཉམས་ལེན་བརྩོན་པ་རྒྱ་ཆེན་པོ་བྱེད་པ་ཡིན་ན་དེ་ལ་བརྟེན་ནས་ཐབས་གཞན་འབྱོར་གྱི་དགེ་བ་དེ་དེ་ལས་ཀྱང་རླབས་ཆེ་བ་ཡིན་པ་དེ་ཤེས་མི་དགོས་ཡ་རེད། སྨོས་ཅི་དགོས་ཟེར་ལབ་འདུག་བ། ཤེས་མི་དགོས་ཡ་རེད་ཟེར་འོ་དེ་གསུངས་ཡོད། ག་རེ་ལབ་སོང་ད། ང་རང་ཚོ་མི་གཞན་ལ་རོགས་པ་བྱེད་དགོས་ཀྱི་འདུག་ཕན་ཐོགས་བྱེད་དགོས་ཀྱི་འདུག་བསམ་དེ་འདྲའི་གི་ཀུན་སློང་བཅངས་པ་ཙམ་གྱིས་དེ་ལ་བརྟེན་ནས་ཐབས་གཞན་འབྱོར་གྱི་དགེ་བ་དེ། གྲངས་མེད་པ་སངས་རྒྱས་གཞན་ལ་ཡང་མཆོད་པ་ཕུལ་བ་ལ་བརྟེན་ནས་ཐོབ་བྱུང་རྒྱུ་དགེ་བ་དེ་ལས་ཀྱང་རླབས་ཆེ་བ་རེད། དེ་གསུངས་སོང་། ད་ནཱ་ད་དེ་གི་དེ་ལས་ཀྱང་དགེ་བ་རླབས་ཆེ་བ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ། སེམས་ཅན་ཐམས་ཅད་ཀྱི་བདེ་བ་མཐར་ཐུག་པ་དེ་སྒྲུབ་པའི་ཆེད་དུ་ལ། ཨ་ནི་སོ་སོ་རང་ཉིད་ངོས་ནས་སྒྲུབ་པ་ཉམས་ལེན་བརྩོན་པ་རྒྱ་ཆེན་པོ་བྱས་པ་ཡིན་ན། དེ་ལ་བརྟེན་ནས་ཐོབ་བྱུང་རྒྱུ་དགེ་བ་དེ་དེ་ལས་ཀྱང་རླབས་ཆེ་བ་ཡིན་པ་དེ་བཤད་མི་དགོས་ཡ་རེད། འོ་དེ་གསུང་རྒྱུ་རེད། གང་ཡིན་ཟེར་ན། འདི་སྔོན་དེ་ནང་ལ། ཕན་པའི་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཆད་པ་ན་ཟེར་ལབ་དགོས་ཟེར་ན། དེའི་སྐབས་སུ་ལ་དེ་འདྲ་གྱི་རོགས་པ་བྱེད་དགོས་ཀྱི་འདུག་བསམ་ཀུན་སློང་བཅོས་མ་ཙམ་གྱིས་རེད་མ་གཏོགས། སོ་སོ་གི་ལག་ལེན་གྱིས་བསྟར་ཡོད་མ་རེད་བ། ཕན་ཐོགས་བྱེད་དགོས་ཀྱི་འདུག་རོགས་པ་བྱེད་དགོས་ཀྱི་འདུག་བསམ་དེ་འདྲའི་ཀུན་སློང་བཅོས་མ་ཙམ་གྱིས་རེད་མ་གཏོགས། བསམ་བློ་གཏོང་བ་ཙམ་གྱིས་རེད་མ་གཏོགས། ཨ་ནི་སོ་སོའི་ངོས་ནས་ཕར་ལག་ལེན་གྱིས་བསྟར་ཡོད་མ་རེད་བ། ད་ཡོད་དེའི་འོག་དེར་ཚིག་རྐང་གསུམ་པ་དང་བཞི་པ་གཉིས་ཀྱིས་ག་རེ་བསྟན་ཡོད་རེད་ཟེར་ན། དེ་འདྲའི་ཀུན་སློང་བཅོས་མ་ཙམ་མ་ཡིན་པར་སོ་སོའི་ངོས་ནས་སྒྲུབ་པ་ཉམས་ལེན་བརྩོན་པ་རྒྱ་ཆེན་པོ་བྱེད་པ། གང་ཡིན་ཟེར་ན་སེམས་ཅན་ཐམས་ཅད་ཀྱི་བདེ་བ་མཐར་ཐུག་པ་དེ་སྒྲུབ་པའི་ཆེད་དུ་ལ་ཨ་ནི་སོ་སོའི་ངོས་ནས་དེ་ཁོང་ཚོ་གི་དོན་དག་དེ་ལ་ནི་སྒྲུབ་པ་ཉམས་ལེན་བརྩོན་པ་རྒྱ་ཆེན་པོ་བྱེད་པ་ཡིན་ན། དེ་ལ་བརྟེན་ནས་ཐོབ་བྱུང་རྒྱུ་དགེ་བ་དེ་དེ་ལས་ཀྱང་རླབས་ཆེ་བ་ཡིན་པ་དང་། ཨ་ནི་ག་ལབ་རེད། ཕུན་སུམ་ཚོགས་པ་ཡིན་པ་དེ་བཤད་མི་དགོས་ཡ་རེད་དེ། ང་ཚོ་བཤད་མི་དགོས་ཡ་རེད། རིགས་པ་གི་ཐོག་ནས་སྒྲུབ་ཀྱི་ཡོད་རེད། འོ་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ཙམ་པ་ལ་ནི། ད་དེ་རིང་ངའི་སྤྱོད་འཇུག་ཤོ་ལོ་ཀ་སྤྱོད་འཇུག་ག་རེ་ཟ། སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་20་དང་21 22། འོ་དེ་གསུམ་དེ་གི་འགྲེལ་བཤད་གོ་བདེ་པོ་ཅིག་ཞུས་པ་ཡིན་ན། འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་འགྲེལ་བཤད་རྒྱག་ཡ་དེ་གི་རྣམ་པ་ཚོ་ལ་ནི་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་ཨ་ནི་བརྙན་ཐུང་རྗེས་མ་ནང་ལ་ཡོང་རྒྱུར་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།